མདོ་སྨད་རྔ་པ་ཁུལ་དུ་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་འདུག། རྒྱལ་ས་ཝ་ཤིང་ཊོན་དུ་བོད་དོན་ཞུ་གཏུག་གི་ལས་འགུལ་མཇུག་སྒྲིལ་བ། ཕྱི་ལོ་1988ལོའི་བོད་ནང་གི་ངོ་རྒོལ་གྱི་ལས་འགུལ་དང་འབྲེལ་བའི་དྲན་གསོའི་ལས་འགུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145ཆུ་སྦྲུལ་ཟླ་བ་དང་པོའི་ཚེས་22དང་ཕྱི་ལོ་2018ཟླ་བ་གསུམ་པའི་ཚེས་8གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཐོག་མར་གསར་འགྱུར་ཁག་ཅིག་གཟིགས་རོགས་གནང་། ཁ་སང་ཕྱི་ཟླ་3པའི་ཚེས་7ཉིན་སླར་ཡང་མདོ་སྨད་རྔ་པ་ཁུལ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་འདུག། ཁོང་ནི་ཨ་མདོ་རྔ་པའི་འབྲོག་སྡེ་རྨེའུ་རུ་མའི་རུ་ཆེན་ལྔ་པ་ནས་ཡིན་པ་ཚེ་ཁོག་ལགས་ཞུ་བ་དེ་ཡིན་པ་འདི་ག་རླུང་འཕྲིན་ཁང་དུ་ཨོ་སི་ཀྲ་ལི་ཡ་ནང་གནས་བཞུགས་རྨེའུ་དཀོན་རྒྱམ་ལགས་ཀྱིས་གནས་ཚུལ་མཁོ་སྤྲོད་གནང་ཞིང་། རང་ལུས་མེར་སྲེག་གནང་སྐབས་རྒྱ་ནག་སྤྱི་ཡོངས་ཀྱི་ཕྱི་དྲོའི་ཆུ་ཚོད་5པ་ཡས་མས་ཙམ་ལ་ཡིན་འདུག་ཅིང་། རྨེའུ་དཀོན་རྒྱམ་ལགས་ཀྱིས་གསུངས་ན། ཚེ་ཁོག་ལགས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་འདུག་ལ། རང་ལུས་མེར་སྲེག་གནང་མ་ཐག་ཁོང་འདས་གྲོངས་སུ་གྱུར་ཡོད་འདུག། རྨེའུ་དཀོན་རྒྱམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་མུ་མཐུད་གནས་ཚུལ་འདིའི་སྐོར་འགྲེལ་བརྗོད་གནང་སྐབས། ཚེ་ཁོག་ལགས་ནི་རྒྱུན་དུ་བོད་དོན་ཐད་ཐུགས་ཁུར་དང་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་འདུག། ཡུལ་མི་དེ་ཚོ་གི་འགྲེལ་བཤད་བྱེད་སྟངས་བྱས་པ་ཡིན་ན། ཨ་ནི་ཁོ་རང་ག་དུས་ཡིན་ན་ང་ཚོ་གི་བོད་པ་གི་སྐོར་ལ་དོ་སྣང་དང་སེམས་ཤུགས་དང་སྐད་ཆ་བཤད་ཐུབ་མཁན་ཅིག་རེད་ཟེར་གི་འདུག་མ་ཟད། ཁོ་རང་ག་དུས་ཡིན་ན་ཅིག་ད་ཅིག་ཇ་གཏོང་ས་དང་ཁྲོམ་ལམ་དང་ཨ་ནི་མི་སུ་ཐུག་པ་ཡིན་ན་ང་ཚོ་བོད་པ་གི་གནས་ཚུལ་དེ་ཚོ་འགྲེལ་བརྗོད་ཡག་པོ་བྱེད་ཐུབ་མཁན་གི་མི་ཅིག་རེད་ཟེར་གི་འདུག། ཚེ་ཁོག་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡུལ་ནི་རྨེའུ་རུ་མའི་གྲོང་རྡལ་ནང་གནང་འདུག་པ་དང་། ཁོང་ཕལ་ཆེར་དགུང་ལོ་40ཡས་མས་ཙམ་ཡིན་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། ཁོང་གི་ཤུལ་ལུས་ནང་མིའི་ནང་ཁོང་གི་ཨ་མ་ལགས་དང་བཟའ་ཟླ། དེ་བཞིན་ཕྲུ་གུ་བུ་མོ་གཉིས་བཅས་ཡོད་འདུག། ཕྱི་ལོ་2018ལོའི་ཨ་མི་རི་ཀའི་གྲོས་ཚོགས་ནང་ཕྱི་ཟླ་3པའི་ཚེས་5དང་6བཅས་ཉིན་གྲངས་གཉིས་རིང་བོད་རིགས་ཨ་མི་རི་ཀའི་མི་སེར་དང་བོད་དོན་རྒྱབ་སྐྱོར་བས་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་10པ་དེ་སྤེལ་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་འདི་བཞིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། ཐེངས་འདིའི་བོད་དོན་ཞུ་གཏུག་ལས་འགུལ་འདིའི་ནང་ཨ་རིའི་མངའ་སྡེ་21ཙམ་ནས་ཁྱོན་ཞུ་གཏུག་པ་མི་གྲངས་140ལྷག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེད་འབྱོར་གནང་ཡོད་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་པ་སོགས་དང་མཇལ་འཕྲད་ཀྱིས་ཞུ་གཏུག་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་གནང་བར་གཞིགས་ན། ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་སྐབས་གཙོ་བོ་ཕྱི་ལོ་2002ལོར་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་ཀྱི་སྲིད་བྱུས་ཀྱི་གྲོས་ཆོད་ནང་དོན་ཁག་ཨ་རིའི་གཞུང་ནས་ལག་བསྟར་ཚུལ་བཞིན་དོན་འཁྱོལ་ཡོང་ཐབས་དང་། ཡང་ཕྱི་ལོ་2017ལོར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ནང་ཁྲིམས་འཆར་གྲོས་འཆར་བཏོན་པ། རྒྱ་ནག་གི་མི་སེར་ཨ་མི་རི་ཀའི་ནང་ཐོངས་མཆན་བི་ཟ་ཡོད་ཚེ་ཨ་རིའི་ནང་ཁུལ་དུ་འགྲོ་སྐྱོད་བཀག་འགོག་མེད་པ། དེ་བཞིན་དུ་རྒྱ་ནག་ཏུ་འགྲོ་མཁན་ཐོངས་མཆན་བི་ཟ་ཡོད་མཁན་ཨ་རིའི་མི་སེར་ཚོ་ཡང་བཀག་འགོག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་པ་དགོས་རྒྱུའི་ཕར་འཇལ་ཚུར་འཇལ་ཞེས་པའི་གྲོས་ཆོད་དེ་གང་མགྱོགས་གཏན་འབེབས་བྱུང་ཐབས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་སོགས་བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་རྒྱུའི་གྲོས་མཐུན་དང་། ཡང་ཨ་མི་རི་ཀའི་གཞུང་གིས་བོད་དོན་ཐོག་དཔལ་འབྱོར་གྱི་རོགས་རམ་གནང་བཞིན་པ་མུ་མཐུད་གནང་དགོས་པའི་རེ་འདུན་སོགས་བཏོན་ཡོད་འདུག། ཐེངས་འདིའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་བོད་དོན་ལས་འགུལ་གྱི་ནང་ཞུགས་མཁན་མང་ཆེ་བ་ཨ་རིའི་ནང་སྐྱེས་འཚར་བྱུང་བའི་ལོ་ན་20དང་20མན་གྱི་བོད་རིགས་ཡིན་པ་རེད། བོད་དོན་ཞུ་གཏུག་ཉིན་གཉིས་པའི་གནས་ཚུལ་དང་འབྲེལ་བའི་སྐོར་གསར་འགོད་པ་བློ་བཟང་ཡེ་ཤེས་ལགས་དང་པར་པ་པ་སངས་དོན་ལྡན་ལགས་རྣམ་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་མངའ་སྡེ་ཁག་21ནས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ལས་འགུལ་བ་མི་གྲངས་140ཙམ་ནས་རང་རང་སོ་སོའི་ས་གནས་བོད་རིགས་ཚོགས་པའི་སྐུ་ཚབ་དང་། རང་ཉིད་ཨ་མི་རི་ཀའི་སྟོབས་ཆེན་རྒྱལ་ཁབ་དེའི་ཆབ་འབངས་ཡིན་པའི་མི་སེར་གྱི་དཔལ་ཡོན་དེ་བེད་སྤྱད་དེ། བོད་མིའི་རང་དབང་སྒེར་ལངས་སླེབས་ལ་ཉེ་བའི་སྔ་དྲོའི་སྤྱི་ཟླ་3པའི་ཚེས་5དང་ཚེས་6བཅས་ཉིན་གཉིས་ཀྱི་རིང་སེམས་རྩ་འཁོལ་བའི་ཐོག་ནས་གཟི་བརྗིད་ལྡན་པའི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ལས་ཁུངས་ཁག་ལ་ཆེད་བཅར་གྱིས། སོ་སོའི་མངའ་ཁུལ་གྱི་གྲོས་ཚོགས་འཐུས་མི་དང་། ཡང་ན་འཐུས་མིའི་གནད་ཡོད་དྲུང་ཆེ་བཅས་པ་ཟུར་མཇལ་ཞུས་ཏེ། རང་གི་སྙིང་དུ་བརྣག་པའི་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་ཡོང་བའི་ཞུ་གཏུག་གནང་ཡོད་པ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་International Campaign for Tibet སྟེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་ལས་འཆར་ཞིག་ཡིན་པ་དང་། བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐོག་མར་ཕྱི་ལོ་2009ལོར་འགོ་འཛུགས་རྗེས། ད་ལོ་ལོ་10འགྲོ་གི་ཡོད་པ་དང་། ཨ་མི་རི་ཀའི་མེ་ས་ཆུ་སེཊ་མངའ་སྡེའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ནས་འདས་པའི་ལོ་10འི་ལས་འགུལ་གྱི་ཁྲོད་ཐེངས་དགུ་བཅར་ཡོད་པ་དང་། ཁོང་ནས་ད་རིང་ཞུ་གཏུག་སྐབས་སུའང་ཁོང་གི་ཞུ་སྙན་གཙོ་བོ་དེ་བོད་ནང་རྒྱ་ནག་གི་བཙན་གནོན་འོག་བཙོན་འཇུག་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ གློད་གྲོལ་ཡོང་ཐབས་ལ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ནས་ཤུགས་སྣོན་ཡོང་བའི་རེ་སྐུལ་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། བོད་དོན་ཞུ་གཏུག་ལས་འགུལ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཚོར་གྱི་འདུག་ད་ལྷག་པར་དུ་ང་རའི་ཉམས་མྱོང་ངོས་ནས་ཞུས་པ་ཡིན་ན། ད་ང་ཚོ་སོ་སོའི་སེམས་ནང་གི་ག་ཟེར་རེད། དྲང་བདེན་གྱི་སྐད་ཆ་དེ་སོ་སོའི་རྒྱལ་ཁབ་ནང་ལ་བཤད་ཡ་དབང་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་བོད་ནང་ལོགས་བོད་མི་ཚོས་སོ་སོའི་སེམས་ནང་མངོན་འདོད་དེ་བཤད་འདོད་ཀྱི་རང་དབང་དེ་མེད་དུས། ད་ང་ལ་ད་ལྟ་ད་ཅིག་རང་དབང་ཅིག་ཐོབ་བྱས་ནི་ད་ཅིག་ག་ཟེར་རེད། རང་དབང་ལུང་པའི་ནང་ལ་ལྷག་པར་དུ་ད་ཅིག་ག་ཟེར་རང་དབང་ལྡན་པའི་རྒྱལ་ཁབ་འདིའི་ནང་ལོགས་ལ་ཡ་ཅིག་སོ་སོའི་རྒྱལ་ཁབ་ཀྱི་ད་སེམས་ནང་གི་ག་ཟེར་རེད། འབོད་སྒྲ་རབ་དེ་བསྒྲགས་སའི་གོ་སྐབས་ཅིག་ཡོད་དུས་ཙམ་པ་ནི་དངོས་གནས་ཞེ་པོ་ཅིག་སྐལ་བ་བཟང་པོ་རེད་བསམ་གྱི་འདུག་བྱས་ཙང་ངས་གོ་སྐབས་དེ་ཟིན་བྱས་ཨ་ནི་ག་དུས་ཡིན་ནའི་ད་ཅིག་སོ་སོ་ཆབ་སྲིད་བཙོན་པ་ཡིན་པའི་ཆ་ནས་ད་བོད་དོན་ཐོག་ལ་ཞུ་གཏུག་རྒྱག་ཡ་མང་པོ་ཡོད་རེད། འདི་ནང་ནས་ཆ་ཤས་ཅིག་ད་ལྷག་པར་དུ་ཆ་ཤས་ཅིག་ངས་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡ་སྐོར་ལ་ཡ་ཆ་ཤས་དེ་ལེན་བྱས་འདུག་སེ་ཞུ་འབུལ་གྱི་ད་གོ་སྐབས་ལེན་ཡ་བྱུང་སོང་། དེ་ཚོ་དངོས་གནས་གལ་ཆེན་པོ་རེད་ཤག་ལ། མ་འོངས་པ་ཡིན་ནའི་ལས་ད་ཅིག་གོ་ས་མི་གང་མང་མང་ཕེབས་ཐུབ་ནས་ཞུ་གཏུག་གི་ལས་འགུལ་ནང་ཞུགས་ཐུབ་པའི་རེ་བ་ཞུ་གི་ཡོད། ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ད་རིང་ཞུ་གཏུག་པ་ཚོས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་འཐུས་མི་ཚོར་ཞུ་སྐུལ་ཞུ་ཡུལ་གྱི་རྩ་དོན་གཙོ་བོ་ཞིག་ནི། ད་བར་ཨ་མི་རི་ཀའི་སྲིད་འཛིན་གསར་པའི་གཞུང་གིས་བསྐོ་བཞག་མ་གནང་བའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་བཞག་ཐུབ་ཐབས་སུ་འབད་བརྩོན་གང་ཡོད་ཞིག་ཞུ་རྒྱུ་བྱུང་སྐོར་གསུང་གི་ཡོད་པ་རེད། གོང་ལ་ཞུས་པ་ནང་བཞིན་ད་ལྟའི་དམིགས་བསལ་སྐུ་ཚབ་འབྲེལ་མཐུད་སྐུ་ཚབ་དེ་བཙུགས་ཡག་ལ་ཐོག་ལ་ཡང་ནི་འབད་བརྩོན་ཞུ་བཞིན་བྱས་འདུག་ས་རེད། བྱས་ཙང་དེ་ཚོ་དངོས་གནས་ད་ལྟ་བར་དུ་ཕན་ཡོན་ད་མང་པོ་བྱུང་སོང་། ཅིག་གྲོས་ཚོགས་ནང་ལོགས་ལ་སྔར་དང་མི་འདྲ་བའི་དངོས་གནས་ད་ཅིག་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་ཐོག་ལ་ཡང་སྔར་དང་མ་འདྲ་བ་ཅིག་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཤུགས་ཆེན་པོ་ཞིག་འདུག་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཙམ་མིན་པར། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་གིས་མཚོན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཡོད་པས། དེའི་ཁྲོད་བོད་དོན་རྒྱབ་སྐྱོར་བ་གཅིག་ནི་ཨ་མི་རི་ཀའི་ཁ་ནེ་ཊི་ཀཊ་མངའ་སྡེ་ནས་ཡིན་པ་གང་ཞིག་ལ། དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་ཤོན་ཀིས་ལར་ཡིན་པ་དང་། ཁོང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་པ་ད་རིང་ལོ་གཉིས་པ་དེ་ཡིན་པ་དང་། ཁོང་གིས། It's important for me because I think that the cause of the Tibetan people is actually very important. ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ངོས་ནས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ལ་འགན་འཁུར་གནང་དགོས་པ་གཟིགས་ཀྱི་ཡོད་ལ། དེ་ལྟར་ཡོང་རྒྱུར་ཤུགས་སྣོན་སྤྲོད་ཆེད་ལས་འགུལ་དེའི་ནང་མུ་མཐུད་མཉམ་ཞུགས་བྱེད་བཞིན་ཡོད་པ་གསུང་གི་ཡོད་པ་རེད། The United States has the ability to do something about it, and therefore it has the responsibility to do something about it, and I'm here to lobby for that. ཐེངས་དེའི་ལས་འགུལ་ནང་ཆ་ཤས་ལེན་མཁན་མང་པོ་ཞིག་ནི་ཨ་མི་རི་ཀའི་ནང་སྐྱེས་པའི་གཞོན་སྐྱེས་འཚར་ལོངས་བྱེད་བཞིན་པ་རྣམས་ཡིན་པ་དང་། ཁོང་རྣམས་མང་པོ་ཞིག་ལ་རང་གི་ཕ་མེས་ཀྱིས་འཐབ་རྩོད་བྱས་པའི་རྩ་དོན་དེ་བློས་གཏོང་མ་བྱས་པར་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཤིག་ཡིན་པ་དང་། རང་འཁྲིའི་འགན་འཁུར་དེ་ཚད་མཐོ་པོའི་ཐོག་ནས་སྤོབས་པ་དང་ལྡན་པའི་ཐོག་ནས་འགན་འཁུར་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་ཝར་ཇི་ནི་ཡ་ཊེག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ལས་འགུལ་དེ་གལ་འགངས་ཆེན་པོ་ཞིག་མཐོང་གི་ཡོད་པའི་ཚོར་སྣང་དེ་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། ངའི་ཆེད་དུ་ད་ཨ་རི་ལ་བསྡད་ཀྱི་ཡོད་ཙང་ཨ་ནི་རང་དབང་དང་རང་བཙན་ཞེ་དྲག་ཡོད་ཙང་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཕན་ཐོགས་པོ་ཞེ་དྲག་འདུག་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། གསར་འགོད་པ་བློ་བཟང་ཡེ་ཤེས་དང་བརྙན་འཕྲིན་པར་ལེན་པ་པ་སངས་དོན་ལྡན་ལགས་གཉིས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ལས་ཁུངས་ཀྱི་མདུན་མར་གནས་ཚུལ་དེ་ཕུལ་གྱི་ཡོད། ཡང་ཕྱི་ཚེས་6་ཉིན་བོད་དོན་ཞུ་གཏུག་གི་ལས་འགུལ་གྲུབ་རྗེས་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་འཁོར་བའི་མཛད་སྒོ་ཞིག་ཚུགས་ཡོད་པ་དང་། མཛད་སྒོ་དེའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བརྙན་པར་ཐོག་གསུང་འཕྲིན་ཞིག་བསྩལ་གནང་མཛད་འདུག་པ་དེའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པར། རྒྱལ་སྤྱིའི་ཐོག་ཕན་ཐོགས་བྱེད་པའི་ནུས་པ་ཡོད་པའི་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་ཡང་ལས་འགུལ་སྤེལ་དགོས་པ་བཀའ་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་མང་གཙོ་སྲིད་དོན་ཚོགས་པའི་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་དང་། གྲོས་ཚོགས་འོག་མའི་ཀྲོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་ལས་རོགས་འཐུས་མི་སྐུ་ཞབས་ཇེམ་སི་མེག་གྷེ་ཝན། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་ཚོགས་མི་ལྕམ་ཨེ་ལེ་ནེས་རོས་ལེ་ཐི་ནན་དང་། གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་འཐུས་མི་ལྕམ་ཇུ་ཏི་ཆུ་བཅས་ཕེབས་གནང་ཐོག་རྒྱུན་རིང་བོད་དོན་རྒྱབ་སྐྱོར་བ་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཆར་གྷིར་ཡང་ཆེད་ཕེབས་ཀྱིས་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་དང་པར་པ་ཡེ་ཤེས་བཀྲ་ཤིས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་སྲིད་ཁྲོད་ལ་བོད་དོན་ལ་རྒྱབ་སྐྱོར་དང་གཞིས་བྱེས་བོད་མིའི་བདེ་སྡུག་ལ་རོགས་སྐྱོར་བསྐྲུན་ཐབས་གནང་མཁན་ཚོགས་པ་མང་པོ་ཡོད་པའི་ཁོངས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་འདི་བཞིན་ཚོགས་པ་ཡོངས་གྲགས་ཆེ་ཤོས་དང་གྲུབ་འབྲས་ཆེ་ཤོས་སོན་པ་ཞིག་ལ་མང་པོས་ངོས་འཛིན་གནང་གི་ཡོད་པ་རེད། སྤྱི་ཟླ་3་པའི་ཚེས་6་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ཆེན་མོའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་དུས་ཚིགས་སྲུང་བརྩི་ཞུས་གནང་སོང་། མཛད་རིམ་གྱི་ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ད་རེས་ཀྱི་མཛད་སྒོ་འདིའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བི་ཌིའོ་བརྙན་པར་བརྒྱུད་དམིགས་བསལ་གྱི་འཚམས་འདྲིའི་གསུང་འཕྲིན་སྩལ་གནང་ཡོད་པ་སྤྱན་འབུལ་ཞུས་གནང་སོང་། Firstly, I want to express my deep appreciation your organization, 30 years, see, showing genuine sort of, say, the support for Tibetan cause. So I always is describing the supporter of Tibet cause is not pro-Tibetan, but rather pro-justice. ༸གོང་ས་མཆོག་གི་གསུང་འཕྲིན་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་བོད་ཀྱི་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བར་ཡི་རང་བསྔགས་བརྗོད་མཛད་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་ཨ་རིའི་གཞུང་མང་ཁྲོད་ནས་བོད་དོན་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དེ། བོད་མིར་དགའ་ཞེན་གྱི་རྒྱབ་སྐྱོར་ཁོ་ན་མ་ཡིན་པར། བོད་ཀྱི་བདེན་པ་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་ཏེ། བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་སྐུལ་མ་གནང་སོང་། མཛད་སྒོའི་ཐོག་ཕྱི་ནང་སྐུ་མགྲོན་ཁོངས་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་ལགས་ཀྱིས། I believe in the mission of ICT. I believe the Tibetan people should have the right to live their lives as they choose. ཁོང་ཉིད་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་དམིགས་ཡུལ་ལ་རྒྱབ་སྐྱོར་ཞུ་མུས་ཐོག་རྒྱ་ནག་གཞུང་ནས་བོད་ནང་གདུག་རྩུབ་ཅན་གྱི་བྱ་སྤྱོད་སྣ་མང་སྤེལ་བཞིན་ཡོད་པ་དེ་དག་ཐེར་འདོན་བྱས་ཏེ། རྒྱལ་སྤྱིའི་ཐོག་ནས་རྒྱ་ནག་ལ་འགན་འཁྲི་གཡོག་ཐུབ་པ་བཟོ་དགོས་པ་དང་། ཁོང་ཉིད་ནས་ཨ་མི་རི་ཀའི་གྲོས་ཚོགས་ནང་Reciprocal Act for Tibet་ཞེས་རྒྱ་ནག་གི་མི་སེར་དང་མཁས་དབང་། དེ་བཞིན་གཞུང་འབྲེལ་མི་སྣ་སོགས་ཨ་རིའི་ནང་བཀག་འགོག་གང་ཡང་མེད་པར་རང་དབང་ངང་འགྲོ་སྐྱོད་བྱེད་བཞིན་ཡོད་པ་དེ་ལྟར། ཨ་རིའི་མི་སེར་ཡང་བོད་ནང་རང་དབང་ངང་འགྲུལ་སྐྱོད་བྱེད་པའི་ཐོབ་ཐང་གཅིག་མཚུངས་དགོས་པའི་ཁྲིམས་འཆར་བཏོན་ཡོད་པ་གསལ་སྟོན་གནང་སོང་། དེ་ནས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་གིས་གཞིས་ལུས་བོད་མིའི་གནས་སྟངས་ནམ་ཡང་བློས་གཏོང་གནང་རྒྱུ་མིན་པ་གསུངས་ཏེ། ཨ་རི་གཞུང་ནས་བོད་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་མ་གནང་པ་ཡིན་ན། ཨ་རིས་རྒྱལ་སྤྱིའི་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་རྒྱུར་བཟང་སྤྱོད་ཀྱི་ཐོག་ནས་འོས་བབ་མེད་པ་ཆགས་རྒྱུ་ཡིན་པ་ནན་བརྗོད་གནང་སོང་། I said at the time that we lose all moral authority to talk about human rights anywhere in the world if we do not talk about human rights in China because of its size and because of its economic strength. མཐའ་དོན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཅར་གྷེ་ལགས་ཀྱིས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་ཐོག་རླབས་ཆེན་གྱི་བླ་ན་མེད་པའི་དབུ་ཁྲིད་ཞིག་ཡིན་ཞིང་། ༸གོང་ས་མཆོག་གིས་འཛམ་གླིང་ཐོག་བྱམས་དང་སྙིང་རྗེའི་ཐུགས་དགོངས་བཞེས་ཕྱོགས་དང་། འཛམ་གླིང་ཐོག་མི་རིགས་དབྱེ་འབྱེད་མེད་པར་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་མཛད་བཞིན་པའི་ཐོག་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་གནང་མཛད་བཞིན་པའི་མཛད་རྗེས་ལ་ཕྱོགས་ཡོངས་ནས་རྗེས་སུ་ཡི་རངས་ཞུ་བཞིན་ཡོད་པ་ནི། ༸གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གསེར་གྱི་གཟེངས་རྟགས་འབུལ་བཞེས་སྐབས། ཨ་རིའི་སྲིད་འཛིན་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་ཆབ་སྲིད་ཚོགས་པ་དབྱེ་མེད་ཀྱིས་གུས་བརྩི་ཞུས་པ་ནས་མངོན་འདོན་བྱུང་ཡོད་པ་གསུངས་གནང་སོང་། དངོས་གཞིའི་མཛད་རིམ་གྲུབ་རྗེས་སྐུ་ཞབས་རི་ཅར་གྷེ་ལགས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་གྲུབ་འབྲས་ཇི་ལྟར་ངོས་འཛིན་གནང་གི་ཡོད་མིན་སྐོར་བཅར་འདྲི་ཞུས་པར། ཁོང་གིས་ལས་དོན་སྣེ་མང་ཁོངས་ནས་ཨ་རིའི་གྲོས་ཚོགས་ཀྱིས་བོད་ཐོག་ཨ་རིའི་གཞུང་གི་སྲིད་བྱུས་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་ལོ་རྒྱུས་ཐོག་གྲུབ་འབྲས་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་པ་དང་། སྲིད་བྱུས་ཁྲིམས་ཡིག་དེའི་བརྒྱུད་བོད་དོན་དམིགས་བསལ་འབྲེལ་མཐུད་པའི་བསྐོ་གཞག་བྱུང་ཡོད་པ་མ་ཚད། ཨ་རི་གཞུང་ནས་བོད་དོན་དང་འབྲེལ་བའི་ལས་འཆར་བཀོད་སྒྲིག་དགོས་པ་ཁྲིམས་ཐོག་ནས་གཏན་འབེབས་བྱུང་ཐུབ་པ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གྲུབ་འབྲས་དང་། ༸གོང་ས་མཆོག་ཨ་རིར་ལན་མང་གདན་ཞུ་གནང་ཐུབ་པ་བཅས་གྲུབ་འབྲས་གཙོ་བོའི་གྲས་སུ་ཡིན་པར་གསུངས་བྱུང་། ཨ་རིའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ནས་པ་པ་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགྱུར་སྙན་སྒྲོན་ཞུ་མཁན་དོན་གྲུབ་རྣམ་རྒྱལ་ཡིན། ཕྱི་ཟླ་3པའི་ཚེས་12ནས་16ཉིན་གྲངས་ལྔའི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་གནང་རྒྱུ་ཡིན་འདུག། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི་འགྲོ་བ་མིའི་འཕེལ་རྒྱས་ཀྱི་སྣང་ཚུལ་ལ་བསྐྱར་ལྟ་ཞེས་སྤྱི་ཚོགས་དང་འབྲེལ་གཏུག་གི་བསམ་བློའི་འཁྱེར་སོ་དང་། དེར་སློབ་གྲྭ་ཁག་གི་སྦྱང་བརྩོན་བྱ་ལུགས་ཀྱི་རིམ་པ། དེ་བཞིན་ཞིབ་འཇུག་གི་ལམ་ནས་དྲན་པ་དང་ཤེས་བཞིན་གྱི་ཕན་ཐོགས་དང་ཡ་རབས་སྤྱོད་བཟང་གི་བླང་དོར་གྱི་གནས་དང་སྙིང་རྗེའི་ཐོག་ཞིབ་འཇུག་བྱས་པའི་གྲུབ་ཐོ། དེ་དག་ལག་བསྟར་བྱ་ཕྱོགས་སོགས་ཀྱི་ཐད་བགྲོ་གླེང་གནང་རྒྱུ་ཡིན་འདུག། ཕྱི་ཟླ་3པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་སའི་ཕོ་བྲང་ནོར་བུ་གླིང་ཁ་ནས་བྲོས་བྱོལ་དུ་ཕེབས་ཏེ་མི་ལོ་59ཧྲིལ་པོར་འཁོར་བའི་དུས་དྲན་ཞིག་བཞུགས་སྒར་རྡ་རམ་ས་ལར་སྲུང་བརྩི་གནང་འཆར་ཡོད་པ་དེའི་ཐོག་ཆིབས་བསྒྱུར་གནང་རྒྱུ་ཡིན་འདུག་ཅིང་། ཉིན་དེར་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་གྲོང་ཁྱེར་ཇམ་མུར་ཆིབས་བསྒྱུར་གྱིས། ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་སྩོལ་གནང་མཛད་རྒྱུ་ཡིན་འདུག། དེ་ནས་ཝཱ་ར་ཎ་སིར་ཆིབས་བསྒྱུར་གྱིས་དེ་ཕྱོགས་སུ་ཕྱི་ཟླ་3པའི་ཚེས་19ནས་21བར་སྐོང་ཚོགས་གནང་རྒྱུའི་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་92པའི་ཚོགས་མགོན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། ཕྱི་ཟླ་4པའི་ཚེས་1ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་སྔོན་འཆར་ལྟར་ན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱངས་འཆར་ཡོད་པ་དེར་འགྱུར་བ་ཕྱིན་ཏེ། ད་ཆ་མཛད་རིམ་དེ་བཞུགས་སྒར་རྡ་རམ་ས་ལར་གནང་རྒྱུར་འགྱུར་བ་ཕྱིན་ཡོད་པ་རྒྱ་གར་གྱི་བརྒྱུད་ལམ་ཁག་གི་གནས་ཚུལ་ནང་བཀོད་སྤེལ་བྱས་འདུག། འདི་ནི་ཉེ་ཆར་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་བོད་མིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དེའི་ཐོག་རྒྱ་གར་གྱི་མཐོ་རིམ་མི་སྣ་མཉམ་ཞུགས་གནང་རྒྱུ་འོས་བབ་མིན་པའི་བཀོད་ཁྱབ་ཞིག་བཏང་བའི་གནས་ཚུལ་ཐོན་པའི་རྗེས་བྱུང་བ་ཞིག་ཡིན་ཞིང་། རྒྱ་གར་གྱི་བརྒྱུད་ལམ་ཁག་ནང་འདི་ནི་རྒྱ་གར་གཞུང་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་བར་དོ་ཕོག་མི་འབྱུང་ཆེད་ཡིན་ཚུལ་བཀོད་ཡོད་པ་རེད། ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ནི་གལ་འགངས་ཆེན་པོ་ཡིན་པ་དང་། བོད་མི་ཚོས་དུས་ནམ་ཡང་རྒྱ་གར་གཙོས་པའི་བོད་མི་གནས་ཡུལ་གྱི་རྒྱལ་ཁབ་ཚོར་ཐུགས་སྟབས་མ་བདེ་བ་བཟོ་མི་དགོས་པ་གཙོ་འདོན་གནང་བཞིན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱལ་ཁབ་སུ་དང་སུ་ཡིན་ནའི་སོ་སོའི་ཁེ་ཕན་དེ་ཨང་དང་པོ་སྲུང་གི་རེད་པ། ང་རང་ཚོ་ལྷག་པར་དུ་རྒྱ་གར་ལུང་པའི་ནང་ལ་བསྡད་ནས་ད་ལོ་60འཁོར་ཡོང་གི་ཡོད་ཟེར་གྱི་ཡོད་རེད། རྒྱ་གར་གཞུང་དང་མི་མང་བོད་པའི་ཐོག་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད་པ། བྱས་ཙང་རྒྱ་གར་གཞུང་གིས་ཡང་ཅིག་ཕྲན་བུ་ཕྲན་བུ་ང་ཚོའི་བྱེད་སྟངས་ཐོག་ནས་ཐུགས་སྟབས་བདེ་མ་བདེ་གི་གནས་ཚུལ་ཡོད་པ་ཡིན་ན། དེ་ང་ཚོ་ཚང་མས་བསམ་ཤེས་བྱེད་དགོས་ཡ་ཅིག་དང་། ངེས་པར་དུ་ངོས་ལེན་བྱེད་དགོས་ཡ་ཅིག་རེད་བསམ་གྱི་ཡོད། དེ་ད་ལྟ་བར་དུ་གནང་བསྡད་ཡོད་རེད་མ་གཏོགས། ང་ཚོའི་ངོས་ནས་བོད་མི་ཚོ་བསྡད་ས་སུ་ཡིན་ནའི་དེ་གི་རྒྱལ་ཁབ་དེ་ལ་ཐུགས་སྟབས་མ་བདེ་བ་བཟོ་ཡ་གི་ང་ཚོའི་དགོངས་པ་དང་སྲིད་བྱུས་གང་ཡང་ཡོད་མ་རེད་པ། ཅེས་རྒྱལ་ཁབ་དེ་ལ་ཐུགས་སྟབས་མ་བདེ་ཡོད་པ་ཡིན་ན་དེ་ང་རང་ཚོ་ངོས་ནས་བསམ་ཤེས་བྱེད་དགོས་ཡ་གནས་སྟངས་ཅིག་རེད་པ། དེ་ཞུ་བསྡད་ཡོད་རེད། རྒྱ་གར་གྱི་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་རྗེས། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། རྒྱ་གར་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱ་གར་མི་མང་གིས་དད་གུས་ཆེན་པོ་ཞུ་ཡུལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་དང་། རྒྱ་གར་གཞུང་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་བཟུང་བའི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་པར་མ་ཟད། ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་རྒྱུ་ཁག་རང་དབང་གི་ཐོག་ནས་སྐྱོང་གནང་ཆོག་རྒྱུའི་སྲིད་བྱུས་ལ་ཡང་འགྱུར་བ་གང་ཡང་ཕྱིན་མེད་པ་གསལ་སྟོན་གནང་ཡོད་པ་རེད། ཕྱི་ལོ་1988ལོར་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོ་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་སྣེ་ཁྲིད་གནང་སྟེ། རྒྱ་ནག་གཞུང་ལ་གཞི་རྒྱ་ཆེ་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་དེ་སྤེལ་ཏེ་ལོ་ངོ་30འཁོར་གྱི་ཡོད་ཅིང་། འདི་ནི་ཕྱི་ལོ་1959ལོའི་རྗེས་བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཆེ་ཤོས་གྲས་ཤིག་ཡིན་པར་ཡོངས་གྲགས་ངོས་འཛིན་བྱེད་བཞིན་ཡོད་པ་དང་། སྐབས་དེར་རྒྱ་མིའི་དྲག་ཆས་དམག་མིས་བོད་མི་མང་པོ་དམར་བསད་བཏང་བར་མ་ཟད། དེ་ལས་མང་བ་ཞིག་བཙོན་འཇུག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ལས་འགུལ་དེ་རྗེས་དྲན་ཞིག་གནང་འདུག་པ་དེའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཕྱི་ཟླ་3པ་ཚེས་5ཉིན་རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོ་དཔའ་མོ་ཡི་དྲན་རྟེན་རྡོ་རིང་གི་མདུན་དུ་བོད་ཀྱི་9.13ལས་འགུལ་ཚོགས་པས་དགའ་ལྡན་དགོན་པ་ཡི་དགེ་འདུན་པའི་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་རྒོལ་གྱི་ལས་འགུལ་སྤེལ་ནས་མི་ལོ་ཧྲིལ་པོ་30འཁོར་བའི་དུས་དྲན་སྲུང་བརྩི་དང་པར་རིས་འགྲེམས་སྟོན་གྱི་ལས་འགུལ་ཞིག་སྤེལ་གནང་སོང་། དེ་རིང་གི་དུས་དྲན་འདི་བརྒྱུད་ནས་སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེའི་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་མྱོང་སོང་མྱོང་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་ལ་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ་བསྔགས་བརྗོད་དང་སྦྲགས། ཁྱོད་རྣམ་པས་ང་ཚོའི་དྲང་བདེན་གྱི་འཐབ་རྩོད་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་བ་དང་འབོད་སྐུལ་ཡང་ཞུ་རྒྱུ་ཡིན་ཟེར། དེ་ཡང་ཕྱི་ལོ་1988ལོ་ཡི་ཕྱི་ཟླ་3པའི་ཚེས་5ཉིན་ལྷ་ས་དགའ་ལྡན་དགོན་པ་ཡི་དགེ་འདུན་པའི་སྣེ་ཁྲིད་དེ། བོད་ཀྱི་རྒྱལ་ས་ལྷ་ས་རུ་ཞི་བའི་ངོ་རྒོལ་གཞི་རྒྱ་ཆེ་བ་ཞིག་གནང་ཡོད་པ་དང་། སྐབས་དེར་བོད་མི་མང་པོ་ཞིག་བསད་རྨས་དང་འཛིན་བཟུང་བཙོན་འཇུག་ངོ་རྒོལ་གནང་མཁན་བོད་མི་རྣམས་ལ་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་བྱས་ཡོད་པ་རེད། ད་ལྟ་པར་དེ་ཆ་བཞག་པ་ཡིན་ན། ད་སྐབས་དེ་དུས་1988 3པའི་ཚེས་5གི་ད་ཞི་རྒོལ་དེ་འགོ་ཚུགས་དུས་ཙམ་གྱི་རེད། འདི་ད་ལྟ་ཡར་བཞེངས་བཞུགས་པ་སྐུ་ཞབས་དེ་སྐུ་ཞབས་བྱམས་པ་ཕུན་ཚོགས་རྣམ་རྒྱལ་གྲྭ་ཚང་། སྐབས་དེ་དུས་ད་སྨོན་ལམ་ཚུགས་བྱས། ད་མི་མང་འདུ་འཛོམས་རྩ་ལ་ཁོ་རང་ཡར་བཞེངས་བྱས་བཞེངས་བྱས། ཨ་ནི་ཕྱག་ནང་ལ་ཕྱག་འབྲུག་དེ་འདྲ་འཁྱེར་བྱས་ཡར་སྨོན་ལམ་བརྒྱབ་བྱས། ཨ་ནི་འདི་ཡར་གཏོར་འདུག་བ། གཏོར་བྱས་ཨ་ནི་ཁོ་རང་ཨ་ནི་བོད་རང་བཙན་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཁྲི་ལོ་བརྟན་པར་ཤོག་རྒྱ་མི་དཔོན་ནི་ཕྱིར་མི་བྱེད་དགོས་ཟེར་འདི་འདྲ་གི་ཨ་ནི་ཁོ་རང་གིས་དེ་གསུངས་བྱས། ཨ་ནི་གཞི་ནས་ད་ཨ་ནི་ཞི་རྒོལ་དེ་ལངས་རོགས། འདི་བྱས་པའི་རྗེས་ལ་ཨ་ནི་ད་འདི་ག་རེ་ཟེར་ན། ད་སེར་སྐྱ་མི་མང་ཚང་མ་ཡར་ད་སྐད་འབོད་ལ་ཕེབས་པའི་རྣམ་པ་རེད། ད་འདི་ག་རེ་ཟེར་ན་རྒྱ་མི་དམག་མི་གིས་ད་དྲག་གནོན་བྱས་པའི་རྗེས་ལ་ཡ་ཨ་ནི་ག་རེ་ཟེར་ན། བོད་མི་མང་པོ་ཅིག་འཇུ་བཟུང་བྱས་བཞག་རྒྱ་ནག་གཞུང་གིས་ད་མངགས་གཏོང་ཁང་དང་འབྲེལ་ཡོད་ལས་འགུལ་ནང་ད་ཕ་གི་ལ་བོད་མི་དཔེ་བཅུག་བྱས་ཨིན་འདྲ་ཟེར་བཞག་བཞག་རེད་པ། དེ་ནས་ལྷ་ས་ཡི་བར་སྐོར་གྱི་ཁྲོམ་གཞུང་དང་། ཚེ་སྨོན་ལམ་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་གཞུང་གིས་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་བཞིན་ལྷ་ས་གྲོང་ཁྱེར་དང་། ཐ་ན་ལྷ་ས་ནས་ཐག་རིང་བའི་དགའ་ལྡན་དགོན་པ་ལ་ཡང་། རྒྱ་གཞུང་གི་དམག་མི་ཆེད་གཏོང་གིས། སྐབས་དེའི་དགའ་ལྡན་དགོན་པ་ཡི་གྲྭ་པ་མང་པོ་ཞིག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨ་མི་རི་ཀའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡའི་ཨེལ་སཱ་རི་ཏོའི་གྲོང་ཁྱེར་ནང་གསུམ་བཅུའི་དུས་དྲན་དང་བསྟུན་ནས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཞུ་བའི་སྤྱི་མོས་གྲོས་ཆོད་ཅིག་གཏན་འབེབས་གནང་འདུག་དེ་ཡང་ཕྱི་ཟླ་3་པའི་ཚེས་6་ཉིན་གྱི་དགོང་མོ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་གྲོས་གཞི་སྣ་མང་ལ་བཀའ་བསྡུར་གནང་བཞིན་པའི་ཁྲོད། གྲོང་ཁྱེར་གྱི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཐུགས་ཁུར་བཞེས་ཏེ་ས་གནས་དེར་མི་རིགས་སྣ་མང་ཡོད་པ་རྣམས་ལ་དགའ་བསུ་ཞུས་པ་དང་འབྲེལ། ཨ་རིའི་མི་སེར་གྱི་གནས་བབ་ཡོད་པའི་བོད་མི་མང་པོ་ཞིག་ས་གནས་དེར་གཏན་སྡོད་གནང་གི་ཡོད་པར་གཞིགས་པས། བོད་མིའི་སྒེར་ལངས་ཀྱི་ཉིན་མོ་ཚེས་ལ་ཉེ་བ་དང་བསྟུན་ནས་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་སྟེ། ད་ལྟའི་བོད་མིའི་གནས་སྟངས་ལ་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡོད་པ་རེད། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པ་གྷ་བྷི་རི་ཨེལ་ཀིན་ཏོ་མཆོག་གིས། བོད་མི་རྣམས་ལ་གྲོང་ཁྱེར་འདིའི་ངོས་ནས་དགའ་མོས་གནང་གི་ཡོད་པ་དང་། ྋགོང་ས་ཏཱ་ལའི་བླ་མ་མཆོག་ལ་གུས་བཀུར་ཡོད་པ་འགྲེལ་བརྗོད་གནང་ཞིང་། གྲོང་ཁྱེར་འདིའི་གྲོས་ཆོད་གཏན་འབེབས་ཀྱི་ཡིག་ཆའི་ནང་། བོད་མི་དང་ཨ་མི་རི་ཀའི་མི་སེར་རྣམས་བོད་ནང་དུ་འགྲུལ་བཞུད་བྱེད་པའི་རང་དབང་མེད་པར་མ་ཟད། བོད་མིའི་ཆོས་ཕྱོགས་ཀྱི་གནང་སྒོར་དམ་དྲག་ཚོད་འཛིན། བོད་ཀྱི་དགོན་སྡེ་གཏོར་བཤིག་བོད་མིའི་ཆབ་སྲིད་མི་སྣ་གང་བྱུང་འཛིན་བཟུང་བཙོན་འཇུག་བྱེད་བཞིན་པ། དེ་བཞིན་རྒྱ་ནག་གཞུང་གིས་ྋགོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཐོག་ལ་ཐེ་གཏོགས་བྱེད་པའི་ཐབས་ཇུས་འཛིན་ཏེ། གང་ཉིད་ཀྱི་སྐུའི་ཡང་སྲིད་འོས་འདེམས་ཞུ་རྒྱུར་མ་འོངས་འགོག་རྐྱེན་བཟོ་རྒྱུའི་གྲ་སྒྲིག་བྱེད་བཞིན་པ་བཅས་ཀྱང་ཐེར་འདོན་གནང་ཡོད་པ་རེད། ཡིག་ཆ་དེའི་ནང་ད་དུང་ཨེལ་སེ་རོ་ཏྲེ་གྲོང་ཁྱེར་ངོས་ནས་བོད་མིའི་ཞི་བའི་འཐབ་རྩོད་ལ་རྒྱབ་སྐྱོར་བརྟན་པོ་ཡོད་ཅེས་འཁོད་འདུག་ཡང་དབྱིན་ཇིའི་གྲོང་ཁྱེར་ནོར་ཐམ་ཊོན་གྱི་ནང་འདས་པའི་ལོ་ངོ་19འི་རིང་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་དང་བསྟུན། གྲོང་སྡེ་ལས་ཁུངས་ཀྱི་མདུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་བཞིན་པ་ལྟར། ཉེ་ཆར་ཕྱི་ཟླ་3་པའི་ཚེས་5་ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཞིང་། འདི་ནི་ནུབ་ཕྱོགས་ཡུལ་གྲུའི་གྲོང་ཁྱེར་ཞིག་གི་ནང་བོད་དོན་རྒྱབ་སྐྱོར་ཆེད་ཀྱི་རྒྱལ་དར་སྒྲེང་འཛུགས་གནང་མཁན་ཡུན་རིང་ཤོས་ཆགས་ཡོད་ཅིང་། ལས་འགུལ་འདི་སྤེལ་མཁན་གཙོ་བོ་ནི་དབྱིན་ཇིའི་བུད་མེད་ཁེ་རོ་ལན་སི་ཀ་ཏར་གུད་ཞུ་བ་དེ་ཡིན་ཞིང་། ཁོང་གིས་འདི་ག་རླུང་འཕྲིན་ཁང་དུ་ལས་འགུལ་འདི་སྤེལ་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་སྐབས། གསུམ་བཅུའི་སྒེར་ལངས་ཀྱི་ཉིན་མོ་འདི་ནི་བོད་མི་མང་པོ་ཞིག་རྒྱ་ནག་གཞུང་གིས་དམར་གསོད་བཏང་བ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་བའི་རྐྱེན་རྩ་ཆགས་པའི་གནད་དོན་སོགས་འཛམ་གླིང་མི་མང་གི་ཤེས་རྟོགས་གོང་འཕེལ་ཆེད་ཡིན་པ་གསུངས་ཤིང་། ལས་འགུལ་འདིའི་ཐོག་ནས་དེང་སྐབས་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་ཤུགས་ཆེ་བྱུང་བཞིན་པ་དེས་མི་མང་པོས་དོ་སྣང་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་གསུངས་འདུག་ལ། ད་དུང་ཁོང་གིས་དུས་ཚོད་ཀྱིས་མ་ཁོམ་པ་མ་གཏོགས་བོད་དོན་གོ་རྟོགས་སྤེལ་ཆེད་ཀྱི་ལས་འགུལ་དེ་རིགས་ཉིན་ལྟར་སྤེལ་རྒྱུའི་སེམས་ཤུགས་ཡོད་ཅེས་གསུངས་འདུག་རྒྱ་གར་འབྲས་ལྗོངས་སྒང་ཏོག་ཁུལ་བོད་མི་དང་ས་གནས་ཡུལ་མི་ཚོས་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་། དེ་བཞིན་འཛམ་གླིང་ནང་ཞི་བདེ་བརྟན་ལྷིང་ཡོང་རྒྱུ་སོགས་ཀྱི་ཆེད་མ་ཎི་དུང་སྒྲུབ་གནང་བཞིན་ཡོད་པ། སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་སྒང་ཏོག་སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པའི་གོ་སྒྲིག་ཐོག་ལོ་ལྟར་ཆོ་འཕྲུལ་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། འདི་ག་ས་གནས་སུ་མ་ཎི་དུང་ཕྱུར་གསོག་སྒྲུབ་གནང་གི་ཡོད་པ་བཞིན། འདི་ལོ་ཡང་ཟླ་བ་འདིའི་ཕྱི་ཚེས་2་ཉིན་ནས་འགོ་འཛུགས་ཀྱིས་མ་ཎི་དུང་སྒྲུབ་ཚོགས་པའི་འདུ་ཁང་དུ། རིས་མེད་ཆོས་བརྒྱུད་ཁག་གི་བླ་སྤྲུལ་དང་དགེ་འདུན་པ་རྣམ་པ་གདན་ཞུས་ཐོག་བོད་རིགས་དང་ས་གནས་ཡུལ་མི། དེ་བཞིན་འབྲས་ལྗོངས་ནང་གི་ཉ་མ་རྣམས་མཉམ་ཞུགས་ཀྱིས་མ་ཎི་དུང་ཕྱུར་གསོག་སྒྲུབ་གནང་བཞིན་ཡོད་པ་རེད། དེ་སྤྱིར་བཏང་འབྲས་ལྗོངས་ནང་ལ་ཡ་ཨ་ནི་གཅིག་ཞི་བདེ་དང་ད་ག་ནང་བཞིན་གྱི་གཅིག་ད་ག་རེ་ཟེར་འབྱུང་བ་གི་ཨ་ནི་གནོད་པ་མ་ཡོང་ཡ་དང་། ཨ་ནི་ང་ཚོའི་དམིགས་སུ་བཀར་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ་ཨ་ནི་འདི་དམིགས་ནས་ཨ་ནི་དུང་སྒྲུབ་འདི་བཙུགས་བཞག་པ་འདི་ད་ལྟ་འགྲོ་བཞིན་པ་ཡིན། ཨ་ནི་འདི་ཕལ་ཆེར་དུང་གཅིག་དུང་རང་བསྒྲུབས་ནས་ད་ཉི་མ་ཕལ་ཆེར་45ཙམ་འགོར་གྱི་འདུག་མཚམས་མཚམས་ཉི་མ་30ཙམ་ལས་ཚར་མཁན་ད་འདོད་མཁན་མང་ཉུང་རེད་ཤག་ལ། སྡེ་དགེ་མ་ཎི་དུང་སྒྲུབ་ཚོགས་པ་དེ་བཞིན་ཕྱི་ལོ་1980འི་ལོར་ཐོག་མར་གསར་འཛུགས་གནང་ཡོད་པ་དང་། ཚོགས་པ་དེའི་ངོས་ནས་ལོ་ལྟར་བཞིན་རྒྱལ་བའི་སྐུ་ཕྱྭ་དང་འཛམ་གླིང་ཞི་བདེ། དེ་བཞིན་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་མ་ཎི་དུང་སྒྲུབ་གསོག་སྒྲུབ་གནང་བཞིན། ཡང་ད་རེས་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། ལྷག་པར་དུ་འཛམ་གླིང་ཞི་བདེ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་ཏེ། བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་པོ་ཞིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད། ད་ང་ཚོ་འདི་རུ་འཛོམས་པའི་དོན་དག་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་ཆོས་ཞུ་བྱེད་དགོས་བསམ་ནས་ད་སློབ་དཔོན་རིན་པོ་ཆེ་ཚོ་ལ་ཞུས་ཡོད། ང་ཚོ་ད་རེས་ད་ལྟའི་བཅར་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བརྟན་པ་དང་། དེ་ནི་བོད་ཆོལ་ཁ་གསུམ་མྱུར་དུ་བཀྲ་ཤིས་པ་དང་ལོ་ལེགས་པ་ཡོང་ཡག་གི་དོན་ལ། ད་དུང་སྒྲུབ་ཚོགས་པ་ད་ལྟ་བར་དུ་མ་ཎི་བཙུགས་ནས་ལོ་ཐེངས་མ་38ཡིན་ན་ཚེ་ཕྲེང་འདུག་ད་ལྟ་བར་དུ་བཅར་གི་ཡོད། ད་ལྟ་ཡིན་ནའི་ལོ་ཉུང་དུ་བཅར་ཡ་ཡོད་པའི་གི་སྨོན་ལམ་ཞུ་ཡ་ཡིན་ཞུ་ཡིན་ལགས། ད་ན་མ་ཎི་དུང་སྒྲུབ་འདི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་དོན་ལས་ད་ང་ཅག་ཉ་མོ་ཨ་ན་འདི་ཚོ་ཁྱེད་ལས་ང་ཅག་རུབ་སྟེ་གི་ང་ཅག་མ་ཎི་དུང་སྒྲུབ་བཙུགས་དོན་བླ་མ་སེ་ར་དགོན་པའི་བླ་མ་ཐམས་ཅད་དུ་ཁྱེད་ལས་ཀྱི་རུབ་སྟེ་ང་ཅག་ན། དེ་ལ་ད་འབྲས་ལྗོངས་ནང་ལ་ཞི་བདེ་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བརྟན་པ་གི་དོན་དག་ནི་དེ་ང་ཚོ་མ་ཎི་བགྲང་འདི་འདྲ་ཅིག་གི་དེ་དོན་རྒྱུ་མཚན་འདི་ཡིན་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་སུའུ་ཙེར་ལན་གྱི་ས་གནས་25་ནས་འདེམས་ཐོན་བྱུང་བའི་ས་གནས་འཐུས་ཚོགས་ཀྱི་ཚོགས་མི་མཉམ་འཛོམས་ཀྱི་ཐོག་ཚོགས་གཙོ་དང་ཚོགས་གཞོན་འོས་འདེམས་ཞུས་པའི་གནས་ཚུལ་ར་ཁང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ས་གནས་གྲོས་ཚོགས་ཀྱི་འཐུས་མི་25་ནས་སོ་སོའི་བློ་མོས་ཡོད་པའི་ཚོགས་གཙོ་འཁྲུག་ཆ་དོད་པོའི་སྒོ་ནས་འོས་འདེམས་གནང་བའི་རྗེས། ཧོར་ཁང་གི་འཐུས་མི་ནོར་བུ་ལགས་སུ་འོས་གྲངས་13་ཐོབ་སྟེ་ཚོགས་གཙོར་འོས་འདེམས་བྱུང་བ་དང་། དེ་བཞིན་དབུ་རྩེ་ནག་གི་འཐུས་མི་ཕུན་ཚོགས་ལགས་སུ་འོས་གྲངས་13་ཐོབ་སྟེ་ཚོགས་གཞོན་དུ་འོས་འདེམས་བྱུང་བའི་རྗེས། ཚོགས་གཙོ་ཚོགས་གཞོན་རྣམ་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས། ས་གནས་ཁྲིམས་ཞིབ་པའི་སྐུ་མདུན་དུ་དམ་བཅའ་འབུལ་གནང་མཛད་སོང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། ས་འཐུས་ཚོགས་གཙོའི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལས་ཡུན་གྱི་རིང་རང་དོན་ཕྱོགས་ལྷུང་སྤངས་ཏེ་སྤྱི་དོན་གྱི་ཆེད་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམ་སྟེ་ལས་དོན་གནང་རྒྱུའི་དམ་བཅའ་ཕུལ་མ་ཐག་འཐུས་མི་དང་འོས་བསྡུའི་ལས་བྱེད་རྣམས་ནས་གཅིག་མཇུག་གཉིས་མཐུད་ཀྱིས་འཚམས་འདྲི་གནང་བ་དང་། དེ་བཞིན་སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མཆོག་ནས་འཚམས་འདྲི་དང་བཅས་བཀའ་སློབ་གནང་ དེ་ག་རང་ལ་ང་ཚོས་ཧ་རུ་བ་རུ་བྱེད་ཅེས་དཀའ་ལས་བརྒྱབ་ནས་དབུ་མའི་ལམ་གྱི་ཐོག་ནས་བོད་ལ་ལོག་ཡ་བྱུང་བ་ན་ཏན་ཏན་ང་ཚོ་དགོས་ཡ་འདི་རེད། ཏན་ཏན་ང་ཚོ་བླ་མ་འདི་ཞལ་བཞུགས་པའི་སྐབས་སུ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་རྩ་དོན་གཙོ་བོ་བརྩི་ཡས། ཆིག་སྒྲིལ་གཙོ་བོ་བརྩི་ཡས། བོད་ཀྱི་ལས་དོན་གཙོ་བོ་ མཇུག་ཏུ་འོས་འདེམས་བྱུང་བའི་ཚོགས་གཙོ་ཚོགས་གཞོན་གཉིས་ལ་ཚོར་བ་ཇི་བྱུང་དང་། འོས་བསྡུའི་འགན་འཛིན་ལ་འོས་བསྡུའི་གྲུབ་འབྲས་ཐད་སྔ་རྟིང་བྱས་ཏེ་བཀའ་འདྲི་ཞུས་ཡོད། ཨ་ནི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་འོས་བསྡུའི་སྒྲིག་གཞི་གཞིར་བཟུང་གིས་གདམ་དགོས་རེད་བ་ལ། བྱས་ཙང་དེ་གདམ་ཡག་ལ་ད་འདྲ་མཉམ་ཐོན་པ་དང་འོས་ཤོག་བསྐྱར་དུ་བླུག་དགོས་ཡག་ལ་སོགས་པ་དེ་འདྲས་ཀྱི་ད་ད་ལྟ་བར་དུ་འདུག་སེ་འགོར་བ་རེད། སྤྱི་ཡོངས་ཀྱི་ཚོགས་གཙོ་གདམ་ཐུབ་པ། ཚོགས་གཞོན་གདམ་ཐུབ་པ། ཚོགས་མི་ཆ་ཚང་རྦད་དེ་ཚང་འཛོམས་ཀྱི་ཐོག་ནས་དམ་བཅའ་ཕུལ་ཐུབ་པ། གང་ལྟར་ཅིག་ཐོག་མའི་གི་དམིགས་ཚད་གཞིར་བཟུང་གི་ལས་རིམ་ཆ་ཚང་རྦད་དེ་བཀྲ་ཤིས་ལོ་ལེགས་ཞེ་དྲག་ཡག་པོ་བྱུང་སོང་། ཚོགས་གཙོ་རྣམ་པ་གཉིས། ད་ཚོར་བ་ཟེར་དམིགས་བསལ་ཚོར་བ་ཞིག་ག་མི་འདུག་ཡིན་ནའི་ད་དེ་ཕ་གི་ལོ་གསུམ་ད་སྐབས་བབ་དེ་ལོ་གསུམ་ཕ་གི་ཞབས་ཞུ་དགོས་རེད་བ། དེ་ཕ་གི་སོ་སོ་ཕ་གི་ད་ལྟ་སྟངས་འདྲ་བོ་དེ་ཕྱོགས་གཅིག་ནས་ཕ་གི་སྤྱི་ཚོགས་ནང་ལ་དེ་ཕན་ཐོགས་རེད། ད་ཕ་གི་ཞབས་ཕྱི་འདྲ་བོ་ཞུ་ཡས་ཀྱི་གོ་སྐབས་ཅིག་འདུག་མཐོང་གི་འདུག་ད་ལོ་གསུམ་ཧུར་ཐག་འབད་ཐག་ཞུ་ཡས་ཀྱི་ཕ་གི་སེམས་ཐག་བཅད་ཡིན། བརྒྱ་ཆ་100་ལས་སླ་བོ་ཞིག་གཏན་མ་འཁེལ་བ་ཞིག་ཁོ་ཏིས་ཅིག་མང་གཙོའི་ཐོག་ནས་ཏིས་ཅིག་ཁ་ལོ་བ་རེད། འོས་འདེམས་གཅིག་པ་གཅིག་པ་དེ་ནས་མང་པོ་ཤོར་སོང་། དེ་ཕྱིར་འདིས་དགའ་བོ་བྱུང་སོང་། གང་ཟེར་ན་ཁོ་མང་པོའི་མང་གཙོ་གི་འགྲོ་སྟངས་གོ་དེ་རེད་བ། ཨ་ནི་མང་གཙོའི་གི་དེ་ལྟ་བ་དེ་ཤུགས་ཆེན་པོ་ཞིག་ཐོན་སོང་། ཁ་ཡང་འདོད་ཞིག་བླུག་ཡང་འདོད་ཞིག་བླུག་ཨ་ནི་གཞུག་ལ་ཚོགས་གཞོན་ཡིན་ན་རེད། ཚོགས་གཙོ་གཉིས་ཆ་ང་གཉིས་མིང་གཅིག་གི་མང་ང་ཞིག་ཐོབ་ཀྱོག་རེད། ཡིན་ན་ཡང་སྐོར་ར་གཉིས་གསུམ་ཞིག་རྒྱག་དགོས་ཁེལ་སོང་བ། དེ་ཕྱིར། སུད་སིའི་གཞིས་ཁོངས་སུ་ཡོད་པའི་ས་གནས་གྲོས་ཚོགས་ཀྱི་འཐུས་མི་རྣམས་ནི་ས་གནས་གྲོས་ཚོགས་ཀྱི་འཐུས་མི་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་འཐུས་མིའི་ལས་འགན་གཅིག་ལྕོགས་བྱས་ནས་གནང་དགོས་ཀྱི་ཡོད་ཙང་། ལས་འགན་ལྗིད་པོ་ཡོད་པའི་རྐྱེན་པས་བཀའ་ཁྲི་འཐུས་མི་དང་ལེན་ཞུ་མཁན་མེད་པའི་དཀའ་ངལ་ཡོད་ཀྱང་། ཐེངས་འདིར་དཀའ་ངལ་དེའི་རིགས་མེད་པར་ཚོགས་གཙོ་ཚོགས་གཞོན་ཀྱང་ཀ་རེ་ཀོ་རེ་མེད་པར་འོས་འདེམས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་སྐྱིད་ཀྱིས་བོད་རིགས་ཚོར་ཕྱོགས་རིས་ཀྱི་དབྱེ་འབྱེད་བྱས་པ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་པས། བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་ཡིན་པའི་ལྟ་བ་བཟུང་བ་དེ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ། ཧོང་ཀོང་ནས་ཐོན་པའི་ལྷོ་རྒྱ་ནག་ཕོ་ཉ་ཞེས་པའི་གསར་ཤོག་གིས་ཕྱི་ཟླ་3་པའི་ཚེས་6་ཉིན་གནས་ཚུལ་བཀོད་འདུག་རྒྱ་མོ་སྐྱིད་ལགས་ནི་བོད་ཀྱི་མཚོ་སྔོན་ཞིང་ཆེན་སུ་སྐྱེས་པའི་ལོ་ན་54་ལ་ལོན་པ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་དཔོན་ཞིག་དང་གཞས་མ་ཞིག་ཡིན་ཞིང་། ཁོང་དེང་སྐབས་རྒྱ་ནག་རྒྱལ་ས་པེ་ཅིན་དུ་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་བཞུགས་མོལ་ལྷན་ཚོགས་ཐོག་མཉམ་ཞུགས་ཀྱིས་གོང་གི་གཏམ་བཤད་དེ་སྤེལ་བ་ཡིན་འདུག་ཚོགས་འདུའི་ཐོག་ཁོང་གིས་ལོ་10འི་སྔོན་ཏེ་ཕྱི་ལོ་2008་ལོར་ལྷ་སར་སུན་པའི་དོན་རྐྱེན་བྱུང་རྗེས་སུ། རྒྱ་ནག་གིས་བོད་པ་གྲངས་ཉུང་མི་རིགས་ཚོར་ཕྱོགས་ལྷུང་གི་མཐོང་ཚུལ་མ་འདྲ་བ་ཞིག་འཛིན་རྒྱུ་དེ་ནས་འགོ་བཙུགས་ཡོད་སྐོར་དང་། ཁོ་མོ་རང་ཉིད་ལ་ཡང་དཀའ་ངལ་དེ་འཕྲད་པའི་གནས་ཚུལ་འགྲེལ་བརྗོད་གནང་ཞིང་། ཁོང་གིས་སྐབས་ཤིག་ཁོང་རྒྱ་ནག་རྒྱལ་ས་པེ་ཅིན་དུ་གཞས་སྣ་འཁྲབ་སྟོན་གྱི་རུ་ཁག་ཞིག་གི་འགོ་ཁྲིད་ནས་བསྐྱོད་པའི་སྐབས། མི་གཞན་ཚང་མར་མགྲོན་ཁང་ནང་དཀའ་ངལ་མེད་པར་ཐོ་འགོད་ཀྱིས་བསྡད་བཅུག་ཡོད་ན་ཡང་། ཁོ་མོ་བོད་པ་ཡིན་པའི་རྐྱེན་གྱིས་མགྲོན་ཁང་དུ་ཐོ་འགོད་བྱས་བཅུག་མེད་པའི་གནས་ལུགས་གསལ་བཤད་གནང་འདུག་རྒྱ་མོ་སྐྱིད་ལགས་ཀྱིས་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་ཐོག་བོད་ཀྱི་ས་ཁུལ་ཁག་ཏུ་གནས་ཚུལ་ལྷིང་འཇགས་ཡོང་ཐབས་སུ་གྲངས་ཉུང་མི་རིགས་ཚོར་དབང་ཆ་གོ་གནས་སྤྲད་ན་ཕན་ཐོགས་ཡོང་རྒྱུ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་རེད། རྒྱ་གར་ནང་གི་བཙན་བྱོལ་བོད་མིའི་ཕྲུ་གུ་ཚོས་དཔེ་དེབ་ཀློག་རྒྱུའི་གོམས་གཤིས་དར་ཁྱབ་གཏོང་ཆེད་སྒྲིག་འཛུགས་དང་སྒེར་ངོས་ཀྱི་ལས་འགུལ་སྤེལ་མཁན་མང་དུ་འགྲོ་བཞིན་ཡོད་པ་རེད། འོན་ཀྱང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་དཔེ་མཛོད་ཁང་དེ་ཙམ་མང་པོ་མེད་པའི་རྐྱེན་གྱིས་རླངས་འཁོར་ནང་སྐོར་སྐྱོད་དཔེ་མཛོད་ཞེས་ས་གནས་གཅིག་ནས་གཞན་དུ་མོ་ཊའི་ནང་དེབ་འདྲ་མིན་འཁྱེར་ཏེ་བོད་ཕྲུག་གི་སློབ་ཕྲུག་ཚོར་དཔེ་དེབ་མཁོ་སྤྲོད་ཀྱི་ལས་འགུལ་སྤེལ་བཞིན་པ་ལྟར། ཉེ་ཆར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་དཔེ་མཛོད་སྐོར་སྐྱོད་ཀྱི་ལས་འགུལ་སྤེལ་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། དེ་ཡང་བཞུགས་སྒར་རྡ་སྟེང་བོད་ཁྱིམ་གྱི་ལས་བྱེད་པ་ཕུན་ཚོགས་རྡོ་རྗེ་ལགས་དང་། ཁོང་གི་བཟའ་ཟླ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཚོང་ལས་སྡེ་ཚན་འགན་འཛིན་ བསྟན་འཛིན་ལྷ་མོ་ལགས་རྣམ་གཉིས་ཀྱིས་དཔེ་དེབ་རོགས་སྐྱོར་གྱི་ལས་གཞིའི་མིང་ཐོག་ནས་གོ་སྒྲིག་ཞུས་པའི་ཐོག་དོན་ལྡན་གླིང་གཞིས་ལས་ཁང་གིས་རྒྱབ་སྐྱོར་གནང་སྟེ་གཞིས་ཁོངས་དེའི་མང་ཚོགས་སྤྱི་དང་། ལྷག་པར་དུ་ན་གཞོན་ཚོར་དཔེ་དེབ་ཀློག་རྒྱུར་སྤྲོ་སྣང་གི་གོམས་གཤིས་བཟང་པོ་རྒྱུན་འཇགས་ཡོང་ཐབས་སུ་དམིགས་ཏེ་སྔ་ལོ་རྒྱལ་བའི་སྐུའི་འཁྲུངས་སྐར་ཉིན་མོར་དོན་ལྡན་གླིང་གཞིས་ཁོངས་སུ་སྤྱི་སྤྱོད་དཔེ་མཛོད་ཁང་ཞིག་གསར་འཛུགས་གནང་ཡོད་པ་དེ། གཞིས་ཆགས་དེར་བོད་མི་སྤྱི་ཡོངས་ནས་བེད་སྤྱོད་ཡོང་ཐབས་སུ་དམིགས་ཏེ་ཟླ་བ་འདིའི་ཕྱི་ཚེས་5་ཕ་མའི་དུས་ཆེན་དང་སྟབས་བསྟུན་གནང་སྟེ་དོན་ལྡན་གླིང་གཞིས་ཁོངས་སུ་སྐོར་སྐྱོད་དཔེ་མཛོད་ཞིག་དབུ་འཛུགས་གནང་ཡོད་པ་རེད། དུས་གཅིག་གི་ཀོ་ལེ་གྷལ་གྱི་གྲོང་སྡེ་དེ་ཚོ་ཞེ་པོ་ཅིག་ཕར་ཚུར་ཁ་འཐོར་བསྡད་དུས་སྐོར་སྐྱོད་དཔེ་མཛོད་ཅིག་བྱུང་ན་ཐུགས་ཕན་གསོས་ས་རེད། སྐོར་སྐྱོད་དཔེ་མཛོད་དེ་བཞིན་སློབ་གྲྭའི་གུང་གསེང་དང་སྟབས་བསྟུན་གནང་སྟེ་དོན་ལྡན་གླིང་གཞིས་གྲོང་ཁག་གི་ནང་སྐོར་སྐྱོད་གནང་རྒྱུ་ཡིན་ཡང་། ས་གནས་བོད་མི་རྒན་གཞོན་ཚང་མའི་དགོས་མཁོ་དང་བསྟུན་ནས་སྐོར་སྐྱོད་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་གོང་དུ་ཞུས་པའི་དཔེ་མཛོད་དེ་དག་ས་གནས་བོད་མི་མང་ཚོགས་ནས་བེད་སྤྱོད་ཡག་པོ་བཏང་སྟེ། དཔེ་མཛོད་དེ་དག་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་བཞིན་ཡོད་པའི་སྐོར་ལ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ཡན་ལག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མདུན་ལམ་སློབ་སྟོན་ཚན་པའི་ལས་བྱེད་པ་འཇམ་དབྱངས་དབང་རྒྱལ་ལགས་ཀྱིས་དགོངས་ཚུལ་བཏོན་གནང་གི་འདུག་ཕ་མ་ཚོ་རང་ཡོང་བྱས་སྤུ་གུ་ཁྲིད་ཡོང་བྱས་དེ་ལ་དཔེ་མཛོད་ཁང་ལ་ཆ་ལ་ཁྲིད་བྱས་དེབ་ཀློག་བཅུག་ཡ། ཡང་ཁ་ཤས་ཅིག་དེ་ལ་སྤུ་གུ་དེ་བཞག་བྱས་ཡང་དགོང་དག་ཡར་ལེན་བྱས་འདི་དུས་ཕ་མའི་གི་རྒྱབ་སྐྱོར་ཧང་སང་ཡག་པོ་ཞིག་མཐོང་སོང་། ད་དཔེ་མཛོད་ཁང་དེ་ང་ཚོ་སྤྱིར་བཏང་དེབ་ཀློག་ཡ་དང་འདི་གཅིག་པོ་ཞིག་མིན་པ་བྱས། ད་དཔེ་མཛོད་ཁང་ནང་ལོགས་ལ་ང་ཚོ་ད་དགེ་རྒན་ཚོ་ལ་ཟབ་སྦྱོང་ཁྲིད་ཡ། དེ་ནང་ཕ་མ་ཚོ་ལ་ཡང་གཅིག་ཁ་ལོ་བྱིས་པའི་གི་ཨ་ནི་སྐྱོང་སྟངས་སྐོར་ལ་ཟབ་སྦྱོང་ཁྲིད་ཡ། དེ་འདྲས་ཀྱི་ང་ཚོ་བེད་སྤྱོད་མང་པོ་ཅིག་ཨ་ནི་བཏང་ཐུབ་ཀྱི་འདུག་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ཁག་གཟིགས་འབུལ་ཞུས་ཚར། ཡང་གཟའ་འཁོར་འདིའི་ནང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་ཕྱོགས་སྒྲིག་ཞུས་པའི་ལེ་ཚན་འདི་གཟིགས་རོགས་གནང་། ཕྱི་ལོ་2017ཕྱི་ཟླ་12ཚེས་22ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ཡི་འདུས་མང་ཡོངས་ལ་སློབ་གཉེར་སྦྱོང་དགོས་པའི་དགོས་དོན་དེ་རྒྱུན་འདུག་ཐབས་བྱ་རྒྱུ་དེ་ཡིན་སྐོར་བཀའ་སློབ་འདི་འདྲ་ཞིག་གནང་འདུག་ཨ་ནི་སློབ་གཉེར་བརྒྱབ་ནས་སློབ་གཉེར་བརྒྱབ་པའི་དགོས་དོན་དེ་ཨ་ནི་རྒྱུད་འདུལ་ཐབས་བྱས་ནས་དེ་ཡང་ད་བསྟོད་པའི་ནང་ལ་གསུངས་པ་ནང་བཞིན་རེད། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཟབ་མོ་སྔགས་ཀྱི་ཐེག་པའི་ཉམས་ལེན་ཞེས་གསུངས་ཡོད་པ་ད་དེ་རེད། ང་རང་ཚོ་བོད་གངས་ཅན་ལ་ཡ་ཅིག་གསང་སྔགས་ཀྱི་ཆོས་སྐོར་ཞེ་དྲག་དར་སོ་ཆེན་པོ་རེད། དེ་འདྲའི་གི་ད་གསང་སྔགས་ཀྱི་ཆོས་སྐོར་འདི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་གཞི་བྱས་ནས་ནི་གསང་སྔགས་ཆོས་སྐོར་ཉམས་ལེན་དགོས་ཡ་རེད། འོ་དེ་འདྲ་ཡིན་དུས་སྔགས་ཀྱི་ཆོ་ག་བློ་འཛིན་ཡོད་པ་ཙམ་གྱིས་མི་ཕན་པ། འོ་གང་ལྟར་སྔགས་ཀྱི་ཆོ་གའི་ཨ་ནི་གཞི་རྩ་དོན་ཡང་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་དགོས་པ་ཡིན་དུས་ཙང་ནས་ཨ་ནི་དབུ་འཕགས་ཀྱི་གཞུང་དེ་ཚོ་གྲས་ད་གཟིགས་ཡ། དེའི་བའི་རིགས་པའི་ལམ་གྱི་ཐོག་ནས་དངོས་གནས་སྒྲོ་འདོགས་བཅད་ནས་བའི་ངེས་པ་ཐོབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ཡང་༸གོང་ས་མཆོག་གིས་ད་ལྟ་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་ཡོད་ཀྱང་སྤྱིར་སངས་རྒྱས་ཀྱི་བསྟན་པ་དང་། ཡང་སྒོས་བོད་གངས་ཅན་ལྗོངས་ཀྱི་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་དྲི་མ་མེད་པ་དེ་བརྟག་དཔྱད་ཡག་ཐག་ཆོད་བྱས་ནས་བསྡད་ཡོད་པ་རེད། ད་དུང་ཡང་ལྷོད་ཡངས་དང་འཐུས་ཤོར་མ་སོང་བ་བྱེད་དགོས་སྐོར་བཀའ་སློབ་འདི་འདྲ་ཞིག་གནང་འདུག་བྱས་ཙང་ཨ་ནི་ད་ང་ཚོ་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ཅིག་དངོས་གནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་བོད་གངས་ཅན་གྱི་ལྗོངས་ཀྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་བརྟག་དཔྱད་རུ་ད་ཡག་ཐག་ཆོད་ཟེར་དགོས་རེད། ད་ད་དུང་ཡིན་ན་ཡང་ཅིག་ལྷོད་ཡངས་དང་འཐུས་ཤོར་མ་སོང་བ་ཅིག་ཨ་ནི་ཚང་མས་ཧུར་སྐྱེད་གནང་དགོས་རེད། དེ་རིང་ང་ཚོས་༸གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་ངོ་གདོང་དྲ་རྒྱ་སོགས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།